བོད་གཞིས་བྱེས་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025 སྤྱི་ཟླ་9པའི་ཚེས་26རེས་གཟའ་པ་སངས་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སེམས་སྐྱོ་བའི་གནས་ཚུལ་ཅིག་མཉམ་སྤྱོད་ཞུ་ཡས་ཡིན་པས་ཁྱེད་རང་ཚོས་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། དེ་རིང་ཡིད་སྐྱོ་བའི་གནས་ཚུལ་དང་པོ་དེ་ག་རེ་འདུག་ཞུས་པ་ཡིན་ན། ཕྱི་ལོ་2025 སྤྱི་ཟླ་9པའི་ཚེས་26ཉིན་སྔ་དྲོའི་ཕྱག་ཚོད་9དང་སྐར་མ་55འི་ཐོག་ལ་ཨ་ནི་འཇམ་མགོན་བསྟན་པའི་གསལ་བྱེད་དགའ་ལྡན་ཁྲི་ཐོག་104པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་ཞེས་པར་ཨ་ནི་འདི་ག་སེ་ར་བྱེས་མཁས་སྙན་གྲྭ་ཚང་གི་སྐྱབས་རྗེ་མཁན་རིན་པོ་ཆེའི་དབུ་བཞུགས་ཐོག་མཁྱེན་ལྡན་ཟུར་རྣམ་པ་དང་བླ་སྤྲུལ་དགེ་བཤེས་དུ་མའང་ཡོང་ནས་ཁྲི་ཟུར་རིན་པོ་ཆེ་དམ་པ་མཆོག་གི་ཐུགས་དགོངས་ཟབ་མོ་རྣམས་ཡོངས་སུ་རྫོགས་ཏེ་སླར་ཡང་བསྟན་འགྲོའི་མགོན་དུ་ཡང་སྲིད་འཁྲུལ་བྲལ་མྱུར་དུ་འབྱོན་པའི་སླད་དུ་ཚོགས་མང་ནས་ཞལ་འདོན་དང་སྤྱོད་འཇུག་ཆེན་མོ་གསུང་སྐབས་ཀྱི་སྐུ་པར་མང་པོ་ཅིག་མཇལ་འདུག་ཁྱེད་རང་ཚོས་གཟིགས་པ་ནང་བཞིན་སྐུ་པར་དེ་ཚོ་དེ་བཞག་བཞག་ཡོད་ཞུ་ཡས་ཡིན་རེད་པ། དེ་ནས་ང་རང་ཚོ་མཉམ་དུ་སྨོན་ལམ་ཅིག་སྐྱོན་ན་ཡིན་ད་ཟེར་བ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཚེ་རབས་ཀུན་ཏུ་རྒྱལ་བ་ཙོང་ཁ་པས། ཐེག་མཆོག་བཤེས་གཉེན་དངོས་སུ་མཛད་པའི་མཐུས། རྒྱལ་བས་བསྔགས་པའི་ལམ་བཟང་དེ་ཉིད་ལས། སྐད་ཅིག་ཙམ་ཡང་ལྡོག་པར་མ་གྱུར་ཅིག་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ། མཉེས་བཞིན་རྗེས་སུ་བཟུང་བར་མཛད་དུ་གསོལ། བདག་ཅག་གི་བཀའ་དྲིན་གསུམ་ལྡན་གྱི་བླ་མ་དགའ་ལྡན་ཁྲི་ཟུར་རིན་པོ་ཆེ། ཁྲི་ཟུར་རིན་པོ་ཆེ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་སྐུ་གཤེགས་པ་ལ་ནི་ཧ་ཅང་གི་ཡིད་སྐྱོ་པོ་དང་མྱ་ངན་དང་གུས་འདུད་ཞུ་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཉིས་པ་འདི་ག་རེ་འདུག་ཞུས་པ་ཡིན་ན། ཉིན་ཤས་སྔོན་ལ་ལ་དྭགས་ལ་མཚོན་པ་ཡིན་ན་ནི་ཁོ་རང་ཚོ་ལ་ད་སོ་སོ་རང་གི་ནི་མངའ་སྡེ་དེ་ལ་ཐོབ་ཐང་སོ་སོ་རང་གི་མངའ་སྡེའི་བློན་ཆེན་དགོས་ཡོད་ཟེར་འདུག་ཨིན་སྐད་ནང་ཞུས་ན་སི་ཊེ་ཊི་ཧུཌ། ནི་ཁོ་རང་ཚོས་ད་ངོ་རྒོལ་ཅིག་གནང་སོང་ང་། གནང་ཕྱོགས་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ནི་ཁྱེད་རང་ཚོས་གསན་རོགས་གནང་། དེ་རིང་གི་ལེ་ཚན་འདིའི་ནང་ལ་གུས་མོས་ག་རེ་ག་མཉམ་སྤྱོད་ཞུ་ཡས་ལབ་ཡིན་ན། ལ་དྭགས་ཀྱི་སྐད་ཆ་ངོ་རྒོལ་ཅིག་བྱས་པ་ང་རང་ཚོ་ཚང་མས་མཁྱེན་གྱི་རེད་རེད་པ། ཡང་ནི་ཡིན་ནའི་ལས་ད་ངོ་རྒོལ་དེ་བྱེད་དགོས་རྒྱུ་མཚན་ག་རེ་ཟེར་བ། ག་བྱས་ནས་རྒྱ་གར་གཞུང་ལ་ཁོ་རང་ཚོས་ནི་སོ་སོའི་གི་ཚེ་སྲོག་དེ་འབེན་ལ་བཙུགས་རྗེས་ངོ་རྒོལ་ཞིག་གནང་དགོས་རེད་ཟེར་བ། ཨ་ནི་དེ་རིང་གི་ལེ་ཚན་འདི་ནང་གསན་རོགས་གནང་། དང་པོ་དེ་ལ་དྭགས་ཞེས་པ་དེ་ད་ང་རང་ཚོ་བོད་མི་ལ་མཚོན་པ་ཡིན་ན། ཨ་ནི་སེམས་ཐག་ཉེ་ཤོས་ཀྱི་རྒྱ་གར་གྱི་མངའ་སྡེ་ཅིག་ཆགས་བསྡད་ཡོད་རེད་པ། ཡང་ཨ་ནི་སྤྱིར་བཏང་གི་ང་རང་ཚོའི་ལ་དྭགས་ལ་ཡིན་པ་ཡིན་ནའི་ལས་བོད་རིགས་སྤུན་ཟླ་མང་པོ་ཞེ་པོ་ཅིག་ཡོད་རེད་པ། ལ་དྭགས་ཀྱི་གཞིས་ཆགས་མི་མང་པོ་ཞེ་པོ་ཅིག་ཡོད་རེད་པ། ལ་དྭགས་མི་དེ་ཚོ་མཚོན་པ་ཡིན་ནའི་ལས་དཔེ་མི་ཡག་པོ་དྲང་བདེན་སེམས་པ་བཟང་པོ་ཉམ་ཆུང་གི་ལུང་པ་ཅིག་རེད་པ། ཡང་ད་ང་ཚོའི་གི་ཨ་ནི་ལོ་རྒྱུས་ལ་བལྟས་པ་ཡིན་ནའི་ལ་དྭགས་འདི་ང་ཚོ་བོད་ཀྱི་ཆ་ཤས་ཅིག་ཆགས་བསྡད་ཡོད་རེད་གསུང་གི་འདུག་ག་མཁས་པ་མང་པོ་ཅིག་གིས་རེད་པ། འདི་ག་ལ་གུས་མོས་སློབ་སྦྱོང་བྱས་ཏེ་རག་མ་སོང་། ཡིན་ནའི་ལས་གང་ལྟར་མ་ལྟར་ཨ་ནི་ལ་དྭགས་འདི་མཚོན་པ་ཡིན་ན་ང་ཚོ་བོད་མི་ཚང་མ་ལ་སེམས་ཐག་ཉེ་ཤོས་ཀྱི་ས་ཆ་ཅིག་ཆགས་བསྡད་ཡོད་རེད་པ། ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་གལ་སྲིད་རང་ལ་དྭགས་ལ་ཆིབས་བསྒྱུར་གནང་དུས་ཙམ་པས་ཨ་ནི་ལ་དྭགས་ཀྱི་མི་དེ་ཚོས་དངོས་གནས་ཁོ་ར་དད་གུས་གནང་སྟངས་དེ་དངོས་གནས་ཁོ་ར་ཨ་ནི་སེམས་པ་གཙང་མ་གཙང་རྐྱང་བྱས་རེད་པ། ང་རང་ཚོ་ད་ལྟ་བོད་ནང་ཡོད་མཁན་གྱི་རྒན་འཁོགས་མི་རབས་རྒན་པ་བརྗོད་པ་ཁོ་རང་ཚོས་དད་གུས་གནང་སྟངས་དེ་འདྲ་རེད་འདུག་ག་སེམས་པ་གཙང་མ་བྱས་རེད་པ། འོ་འདི་ད་ང་ཚོས་རྟག་ཏུ་ཡིན་ནའི་ལ་དྭགས་མི་མཐོང་ད་ཨོ་ཇུ་ལེ་ལབ་བྱས་རེད་པ། ཨ་ནི་སེམས་པ་ཐག་ཉེ་པོ་རེ་ངོ་ད་ཤེས་ཀྱི་མ་རེད་དེ་ལས་ཐག་ཉེ་པོ་རེ་ཚོར་གྱི་འདུག་ག་ད་ང་ཚོས་འདུག་ནམ་རྒྱུན་མཐོང་བསྡད་མཁན་གྱི་ལ་དྭགས་འདི་ག་རེ་འདུག་ལབ་ན་གུས་མོས་འདིར་ད་མཐོང་བསྡད་མཁན་ཅིག་ཡོད་རེད་པ། ད་འགྲོ་མྱོང་དུ་མེད་ད་ལ་དྭགས། མི་ཚང་མ་ལོ་ཉམ་ཆུང་བྱས་སོ་སོ་སོ་དཀའ་ལས་བརྒྱབ་སྟེ་ངས་བྱས་རེད་པ། ཨ་ནི་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་གནས་ཤིག་རྒྱ་གར་ནང་ལོགས་མཚོན་པ་ཡིན་ན་ད་བོད་ཀྱི་ས་ཆ་ཅིག་ཡིན་དུས་ཙམ་པས་རེད་པ། གཅིག་པ་ཡིན་དུས་ཙམ་པས་རི་མཐོང་ཡ་ཡོད་རེད། གངས་རི་མཐོང་ཡ་ཡོད་རེད། མཚོ་མཐོང་ཡ་ཡོད་རེད་པ། ས་ཆ་བྱེ་ཐང་མཐོང་ཡ་འདུག་ག་ཡང་ད་མི་ཚང་མ་ཡུལ་སྐོར་སྤྲོ་འཆམ་པ་མང་པོ་འགྲོ་སའི་ལྟེ་གནས་ཤིག་དང་ཨ་ནི་ས་ཆ་སྐྱིད་མདོག་ཁ་པོ་ཞིག་མཐོང་གི་ཡོད་རེད་པ། ཡིན་ནའི་ལས་དེའི་རྒྱབ་ལྗོངས་ཀྱི་ད་ང་ཚོའི་ཅིག་བསྔོགས་པ་ཡིན་ན་ད་དེའི་ནང་ལོགས་ལ་དངོས་གནས་ལ་དྭགས་ཀྱི་མི་ལ་སོ་སོའི་གི་ཨ་ནི་ད་དཔེ་ཆ་བཞག་པ་ཡིན་ན་རྒྱ་གར་གྱི་མངའ་སྡེ་ཀར་ན་ཊ་ཀ་ཅིག་ང་རང་ཚོ་དཔེ་བཞག་པ་ཡིན་ན་ད་ཀར་ན་ཊ་ཀ་མངའ་སྡེ་ལ་ཁོ་རང་ཚོ་ལ་མངའ་སྡེ་ལ་འདི་འདུག་ག་ཡ་ཅིབ་མི་ནི་སི་ཊར་མངའ་སྡེའི་བློན་ཆེན་འདུག་ག་ཡ། ཁོ་རང་ཚོ་འོས་བསྡུ་བྱས་བྱས་ཡིན་ན་སོ་སོའི་གི་ཅིབ་མི་ནི་སི་ཊར་ལ་འདི་བསྡུ་ཡས་འདུག་ག་ཡ། ཡིན་ནའི་ལས་ལ་དྭགས་ལ་ཡོད་མ་རེད་ས། ང་ད་ཧང་སངས་སོང་ང་། ད་ལ་དྭགས་དང་འདི་དང་འབྲེལ་བའི་སློབ་སྦྱོང་འདྲ་ཅིག་ལྟ་མྱོང་ཡོད་མ་རེད་པ། ཡིན་ནའི་ལས་ད་དེ་རིང་ཅིག་ལྟ་དུས་ཙམ་པས་ཧང་སངས་ཧོན་ཐོར་ཡས་ཀྱི་གནས་ཚུལ་རེད་ཤག་ད་རིམ་པས་ངས་དེ་ནས་མར་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡས་ཡིན་པས་ནི་གསན་རོགས་གནང་། ཚོ་ལ་དྭགས་ཀྱི་ནི་ཞེ་པོ་ཅིག་མ་ལོ་རྒྱུས་ལྟ་མ་བལྟས་བྱས་རེད་པ། ལྟ་ཚར་ཡོད་མ་རེད་པ། ད་དེ་ག་རེ་བྲིས་འདུག་ལབ་ན་རྒྱབ་ལྗོངས་དེ་ཇམ་མུ་ཨེན་ཀ་ཤི་མིར་རེད་པ། ད་ལྟ་JK་ལབ་རེད་པ། ཇམ་མུ་ཨེན་ཀ་ཤི་མིར་དེའི་འོག་ལ་ཡོད་རེད་ས། ཁ་སང་ནས་གོ་ཝར་མེན་ཊི་རེད་པ། དེ་རྒྱ་གར་གཞུང་གི་རྩ་ཁྲིམས་ཨར་ཊི་ཀལ་370་ཞིག་འདུག་རེད་པ། 370་དེ་ག་རེ་འདུག་ལབ་ཡིན་ན། ལ་དྭགས་དེ་སྔོན་མ་ཇམ་མུ་ཨེན་ཀ་ཤི་མིར་ཞེས་པ་ཞིག་འདུག་མངའ་སྡེའི་འོག་ལ་ཡོད་རེད་ས་རེད་པ། མངའ་སྡེའི་འོག་ལ་ཅིག་ཡོད་དུས་ཙམ་པས་རྒྱ་གར་གྱིས་ག་རེ་བྱས་འདུག་ལབ་ཡིན་ན་2019་ལོ་ལ་རེད་པ། ཨ་ནི་ཨར་ཊི་ཀལ་370་ལབ་ཞིག་འདུག་འོ་དེ་མེད་པ་བཟོས་རེད་ས། མེད་པ་ཅིག་བཟོ་དུས་ཙམ་པས་ཡིན་ན་ལ་དྭགས་དེ་ག་རེ་ཆགས་འདུག་ལབ་ཡིན་ན་ཡུ་ནིན་ཊེ་རི་ཊོ་རི། UT་ཟེར་འདུག་ཡུ་ནིན་ཊེ་རི་ཊོ་རི་ཆགས་བསྡད་ཡོད་རེད་ས་རེད་པ། Without its own legislation. སོ་སོ་ལ་ཁྲིམས་དབང་ཆ་ཐོབ་ཐང་ཕ་གི་ལ་ཡོད་པའི་ལ་དྭགས་ཀྱི་མི་ལ་ཅང་མེད་སྐྱོ་གི་ཨ་ནི་ལུང་པ་ཅིག་མངའ་སྡེ་ཅིག་ཆགས་བསྡད་ཡོད་རེད་ས་རེད་པ། ད་ང་ཚོས་ཡུ་ནིན་ཊེ་རི་ཊོ་རི་ལབ་འདི་ག་རེ་འདུག་ཞུས་པ་ཡིན་ན་ཨར་ཊི་ཀལ་དོན་ཚན་370་འདི་ག་རེ་འདུག་ཞུས་པ་ཡིན་ན། དེ་བཞག་པའི་ཡི་གེ་ཞིག་འདུག་ཡུ་ནིན་ཊེ་རི་ཊོ་རི་ཟེར་འདུག་ད་འདི་ག་རེ་ཟེར་འདུག་ལབ་ཡིན་ན་རྒྱ་གར་གཞུང་གིས་རེད་པ། ཡང་ལ་དྭགས་ཀྱི་མི་སེར་ལ་དྭགས་ཀྱི་གཞུང་དེ་ཚོ་ལ་དབང་ཆ་ཅང་མེད་པ་བྱས། དབང་ཆ་དེ་ལ་དྭགས་དེ་ག་རེའི་འོག་ལ་ཁ་ཐུག་བྱས་ད་ག་རེ་ཡིན་པའི་ནས་ལ་དམ་དྲག་བྱས་དེ་དམ་དྲག་ལོག་རེད། གཞུང་དེ་འཛིན་མཁན་དེ་ན་Central Government of India། ད་ལྟ་ལྡི་ལི་ཡོད་པ། རྒྱ་གར་དབུས་གཞུང་གིས་འདུག་བྱས་ནས་ཁ་ཐུག་ཁོ་རང་ཚོ་ལ་ད་དབང་ཆ་ཟིན་བྱས་བསྡད་བསྡད་ཤག་ཟེར་བ། འོ་འདི་ལ་ཡུ་ནིན་ཊེ་རི་ཊོ་རི་ཟེར། དབུས་གཞུང་འོག་ལ་བསྡད་སྐྱོ་ཡོད་རེད་པ། ལ་དྭགས་གཅིག་པོ་མ་རེད་ཤག་ད་ལྟ་ཅན་དི་གྷར་བྱས། ལ་དྭགས་བྱས། ཨན་ད་མན་ནི་ཀོ་བར་ལབ་ཀྱི་ཨ་ནི་ཨའི་ལེན་ཅིག་ཡོད་པ། གླིང་ཕྲན་ཅིག་འོ་འདི་ཚོ་རེད་ཤག་ཟེར་བ། གྲོས་ཚོགས་ནང་ལ་ཁོང་ཚོའི་གི་ཨ་ནི་ལ་དྭགས་ཀྱི་ད་སྐུ་ཚབ་ཟེར་མ་རེད་པས། Representation in Parliament། གྲོས་ཚོགས་ནང་ལ་ཁོ་རང་ཚོ་ལ་སྐུ་ཚབ་ཡོད་རེད་པས་ལབ་ཡིན་ན་ད། ཨ་ནི་ཡུ་ནིན་ཊེ་རི་ཊོ་རི་གི་ཨ་ནི་གྲོས་ཚོགས་ནང་ལ་མི་བཏང་ཡས་བཏང་དགོས་རེད་ས། ཡིན་ནའི་ལས་ཟེར་བ། ག་པར་བཏང་དགོས་ལབ་ན་ལོག་ས་བྷ་དང་རཱ་ཇྱ་ས་བྷ་ལབ་ཞུ་བ། འོ་འདི་ནང་བཏང་དགོས་རེད། ཡིན་ནའི་ལས་ཨ་ནི་མངའ་སྡེ་གཞན་པ་ལ་མཚོན་པ་ཡིན་ན་ད་ཁོ་རང་ཚོ་རང་གི་སྐུ་ཚབ་ཡོད་རེད་པ། དེ་འདྲའི་རྩིས་བྱས་པ་ན་ལ་དྭགས་འདིར་མཚོན་པ་ཡིན་ན་ཧ་ཅང་གི་ཉུང་ཉུང་ཆུང་ཆུང་ཡོད་པ་དང་མེད་པ་ཅིག་ཡོད་པ་ཨ་འདྲས་ཅིག་ཡོད་རེད་ཟེར་བ། དཔལ་འབྱོར་སྒང་ལ་བཤད་པ་ཡིན་ན་ད་ད་ལྟ་ཡུ་ནིན་ཊེ་རི་ཊོ་རི་ཟེར་བ་ལ་དྭགས་སུ་མཚོན་པ་ཡིན་ན། དཔལ་འབྱོར་སྒང་ལ་དཔེ་ཆ་བཞག་པ་ཡིན་ན་ལམ་ཁ་བཟོ་ཡས་ཡིན་ནའི་འདྲ། ཁང་པ་རྒྱག་ཡས་ཡིན་ནའི་འདྲ། རྒན་གསོ་ཁང་རྒྱག་ཡས་ཡིན་ནའི་འདྲ། སློབ་གྲྭ་རྒྱག་ཡས་ཡིན་ནའི་འདྲ། ལ་དྭགས་ནང་ལོགས་ལ་སྨན་ཁང་བཙུགས་ཡས་ཡིན་ནའི་འདྲ། ཨ་ནི་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་གནས་ད་མང་པོ་ཅིག་ཡར་རྒྱས་བཏང་ལ་ཚང་མ་དངུལ་གྱི་མཐུན་འགྱུར་རེད་པ། མཐུན་འགྱུར་འདི་ལ་ཨ་ནི་ཁོ་རང་ཚོའི་མངའ་སྡེ་ལ་ཅང་ཐོབ་ཐང་མེད་པ་བྱས་རེད་པ། གལ་སྲིད་དངུལ་དགོས་པ་ཡིན་ན་ཨ་ནི་རྒྱ་གར་དབུས་གཞུང་གིས་ད་ཁོ་རང་ཚོས་འདི་བྱས་ན་མ་གཞི་རེད་པ། རོགས་པ་ར་ཅིག་རོགས་སྐྱོར་ར་ཅིག་བྱས་ན་མ་གཞི། དངུལ་སྤྲད་ན་མ་གཞི། ཁོ་རང་ཚོ་རང་ལ་ཅིག་ཐོབ་ཐང་མེད་སྐྱོ་ཞུ་བ་འོ་འདི་རེད་ཤག་ཟེར་བ། སི་ཊེ་ཊི་དང་ཡུ་ནིན་ཊེ་རི་ཊོ་རི་ལབ་གཉིས་འདུག་ག་སི་ཊེ་ཊི་ལབ་འདི་ག་རེ་འདུག་ལབ་ཡིན་ན་more self rule། ཨིན་སྐད་ནང་ཞུས་ན་སོ་སོ་སོ་རང་ཁ་རང་གསོ་ལབ་མ་རེད། སོ་སོ་སོ་རང་ཐག་རང་གཅོད། དཔེ་ཆ་བཞག་ན་ཀར་ནཱ་ཊ་ཀ་མངའ་སྡེ་ནང་ཡིན་ན་སོ་སོ་སོའི་དཔོན་པོ་ཅིཕ་མི་ནི་སི་ཊར་འོས་བསྡུ་བྱས་བྱས་ལེན་དང་། སོ་སོ་གི་ཨ་ནི་ཀར་ནཱ་ཊ་ཀ་གཞུང་གིས་ཨ་ནི་ཚང་མ་སྟངས་འཛིན་བྱས་བྱས་ཡིན་ན་སློབ་གྲྭ་བརྒྱབ་ནའི་འདྲ། ག་རེའི་ཐོག་ནས་ཡིན་ནའི་ལ་ཁོ་རང་ཚོས་ལྟ་གི་རེད་པ། ཡིན་ནའི་ལ་ཡུ་ནིན་ཊེ་རི་ཊོ་རི་ལབ་དེ་ཡིན་ན་རྒྱ་གར་དབུས་གཞུང་འོག་ལ་བསྡད་བསྡད་དུས་ཙམ་པ་ཡིན་ན་མངའ་སྡེ་དེའི་ནང་ཡོད་པའི་མི་དང་དེ་ཚོ་ལ་དབང་ཆ་མེད་སྐྱོ་ཞུ་བ། འོ་དེ་གཉིས་ཤག་དེ་གཉིས་བར་དུ་ཁྱད་པར་དེ། ད་ཉིན་ཤས་སྔོན་ལ་གཞོན་སྐྱེས་མང་པོ་ཞིག་དང་ཟེར་བ། སྣེ་ཁྲིད་བྱེད་མཁན་འགོ་ཁྲིད་མང་པོ་ཅིག་གིས་ཨ་ནི་ལ་དྭགས་ནང་ལོགས་ལ་ཨ་ནི་ངོ་རྒོལ་ཅིག་བྱས་ར། མི་མང་པོ་ཅིག་ཚེ་སྲོག་མེད་པ་ཆགས་འདུག་ག་དེའི་ནང་ལོགས་ལ་བྱས་ཙང་མོ་ཊ་དང་འདྲ་མེ་མདའ་བཏང་བྱས་ང་ཚོས་ད་སྤྱི་ཚོགས་དྲ་ལམ་དང་གསར་ཁང་བརྒྱུད་ལ་མང་པོ་ཞིག་མཐོང་ཡ་འདུག་ག་ད་དེ་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་ཟེར་གི་འདུག་ག་རྒྱུ་མཚན་དེ་ག་རེ་འདུག་ལབ་ཡིན་ན་ལ་དྭགས་དེ་སི་ཊེ་ཊི་ཧུཌ་ཟེར་གི་འདུག་ག་སི་ཊེ་ཊི་ཧུཌ་ལབ་ན་མངའ་སྡེ་རང་གི་ཐོབ་ཐང་ཞིག་མེད་པའི། དཔེ་ཆ་བཞག་ན་ཀར་ནཱ་ཊ་ཀ་མངའ་སྡེ་ནང་བཞིན་རེད་པ། ཁོ་རང་ཚོ་ལ་ཨ་ནི་ཐོབ་ཐང་དེ་དགོས་ལབ་འདུག་རེད་པ། ད་དེ་ཐོབ་ཐང་དེ་ནང་ལོགས་ལ་ག་རེ་ཚུད་འདུག་ལབ་ཡིན་ན་སི་ཊེ་ཊི་ཧུཌ། མངའ་སྡེ་གི་ཐོབ་ཐང་ཞུ་བ། འོ་འདི་ག་རེ་ཚུད་འདུག་ཞུས་པ་ཡིན་ན་ད་དང་པོ་དེ་Legislative Assembly ཟེར་གི་ཁྲིམས་བཟོ་ལྷན་ཁང་དགོས་ཡོད་ཟེར་བ། ཁོ་རང་ཚོ་ད་ཁྲིམས་སོ་སོ་སོ་སྐྱོང་ཡས་ཞུ་བ། རང་སྲིད་རང་སྐྱོང་བྱས་ཅི། དེ་ནས་ཅིཕ་མི་ནི་སི་ཊར། ཅིཕ་མི་ནི་སི་ཊར་ལབ་དེ་མངའ་སྡེ་གི་བློན་ཆེན་ཞུ་བ། འོ་འདི་རེད་ཤག་ད་འོས་བསྡུ་བྱས་བྱས་ཡིན་ན་ཁོ་རང་ཚོ་མངའ་སྡེ་གི་བློན་ཆེན་དེ་སོ་སོ་སོ་གདམ་གི་རེད་པ། ཡང་འོ་འདི་ཐོབ་ཐང་ཡོད་ས་མ་རེད། ཁོ་ཚོ་ལ་ཨ་འདྲ་ཅིག་མི་འདུག་རེད་པ། འོ་འདི་བྱས། དེ་ནས་ལ་དྭགས་ཀྱི་སྤུན་ཟླ་དེ་ཚོས་ག་རེ་ཟེར་གྱི་འདུག་ལབ་ཡིན་ན། སོ་སོའི་གི་ས་ཆ་འབྱོར་བ། སོ་སོ་ལ་ཨ་ནི་དབང་ཆ་ཡོད་རྒྱུ་ཅིག་དགོས་ཡོད་ཟེར་བ། དེ་ནས་ལས་ཀ་བྱས་རེད་པ། དེ་ནས་རིག་གཞུང་སྤེལ་ཡས། དེ་ནས་སྐད་ཡིག་སྤེལ་ཡས། དེ་ནས་ཨ་ནི་རི་སོར་སི་ཟེར་དུས་རི་སོར་སི་ནང་ག་རེ་ཚུད་འདུག་ལབ་ན་ཌི་ཕེན་སི་དམག་ག་ལ་རེད་པ། སོ་སོ་སོ་རང་སྲིད་རང་སྐྱོང་བྱས་བྱས། ཕོ་རེན་ཨེ་ཕེར་ཕྱི་འབྲེལ་གྱི་ཨ་ནི་འབྲེལ་ལམ་དེ་བྱས་རེད་པ། ཨ་ནི་དཔལ་འབྱོར་ཐོག་ནས་ནས་རེད། ཨ་ནི་སུ་དང་སྐད་ཆ་བཤད་པ་ཡིན་ན་དེ་ཚོ་ཚང་མ་ལ་ཁོ་རང་ཚོའི་གི་ཨ་ནི་ཐོབ་ཐང་ཡོད་རྒྱུ་ཞུ་བ། འོ་འདི་ཐོབ་ཐང་བཙུགས་བཞག་ཨ་ཟེར་བ། ཁ་སང་གི་ཨ་ནི་ལས་འགུལ་འདི་སྤེལ་ཡས་ཀྱི་རྒྱུ་མཚན་གཙོ་བོ་འདི། ལ་དྭགས་ཀྱི་སྤུན་ཟླ་དེ་ཚོ་ངོ་རྒོལ་བྱེད་དགོས་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ད་ལྟ་རྒྱ་གར་ནང་ལོགས་ཁྲིམས་ཤིག་འདུག་ར། Sixth Schedule of the Constitution ལབ་དེ་ཞིག་འདུག་འོ་འདིའི་ནང་ལོགས་ལ་ལ་དྭགས་དེ་ཚུད་པ་ཅིག་བྱེད་དགོས་ཡོད་ལབ་ཤག་ར། ད་Sixth Schedule ལབ་ཀྱི་ཨ་ནི་ཁྲིམས་འདི་ག་རེ་འདུག་ཞུས་པ་ཡིན་ན། བྱང་ཤར་གྱི་མངའ་སྡེ་བརྗོད་པ། བྱང་ཤར་གྱི་མངའ་སྡེ་དེ་ཚོ་ལ་དམིགས་སུ་བཀར་བྱས་ཁོ་རང་ཚོ་ལ་ཐོབ་ཐང་གི་ཨ་ནི་ཁྲིམས་ཅིག་རེད་ཤག་ཐོབ་ཐང་རག་ཡ་གི་ཁྲིམས་ཅིག་རེད་ཤག་རེད་པ། ད་དེ་ག་པར་ག་པར་ཚུད་འདུག་ལབ་ན། འདི་ག་དུས་བཟོས་འདུག་ལབ་ན་སྤྱི་ལོ་1950ནང་ལོགས་ལ་བཟོས་ཤག་རེད་པ། རྒྱ་གར་གྱིས་བཟོས་ཀྱོག་ཁྲིམས་ཅིག་རེད་ཤག་ད་ལྟ་Tribal Area ཟེར་བ་གློ་པའི་ལུང་པ་བརྗོད་པ། ཁོང་ཚོའི་གི་ས་ཆ་ག་གེ་འདུག་ལབ་ན་མེ་གྷ་ལ་ཡ། ཨ་སམ། ཏྲི་པུ་ར། མི་ཛོ་རམ་དེ་ཚོ་ལ་ཨ་ནི་སྤྱི་ལོ་1950ལ་རྒྱ་གར་གཞུང་གིས་རེད་པ། ཁོང་ཚོ་ལ་དམིགས་བསལ་གྱི་ཐོབ་ཐང་བཟོས་ཤག་ཟེར་བ། ད་གློ་པའི་གི་མངའ་སྡེ་དེ་ཚོའི་ནང་རེད་པ། སོ་སོ་སོ་གི་ཨ་ནི་ས་ཁུལ་གྱི་འཛིན་སྐྱོང་དང་ཨ་ནི་འཛིན་སྐྱོང་ལྷན་ཚོགས་ཡོད་ཀྱོག་བརྗོད་པ། བཙུགས་ཡས་ཡོད་ཀྱོག་གི་ཐོབ་ཐང་སྤྲད་ཤག་དེ་ནས་ག་རེ་འདུག་ལབ་ན་སོ་སོ་སོ་ལ་ཨ་ནི་ཁྲིམས་བཟོ་ཡས་ཀྱི་law making power ཟེར་འདུག་པ། ཁྲིམས་བཟོ་ཡས་ཀྱི་ཐོབ་ཐང་ཡོད་ཀྱོག་བརྗོད་པ། ད་དེ་ཁོ་རང་ཚོའི་ས་ཆ་བདག་པོ་བྱས་རེད་པ། ཨ་ནི་དེ་ནས་ས་ཆ་དེ་སུ་ལ་བཙོང་ནའི་འདྲ། སུ་ལ་སྤྲད་ནའི་འདྲ། རྨོ་མོ་ལགས་ཅིག་གིས་སོ་སོའི་བུ་ལ་སྤྲད་ནའི་འདྲ། སོ་སོའི་བུའི་བུ་མོ་ལ་སྤྲད་ནའི་འདྲ། ག་འདྲ་སྤྲད་ནའི་ཐོབ་ཐང་ཡོད་ཀྱོག་ཞུ་ར་མི་སེར་ལ། དེ་ནས་ཡིན་ན་Forest Management ད་ལྟ་ཤིང་ནགས་མང་པོ་ཞེ་པོ་ཅིག་ཡོད་རེད་པ། གློ་པའི་ལུང་པ་དེ་ཚོ་ལ་ཡིན་ན་དེ་ཚོ་ལ་སོ་སོ་སོ་བདག་པོ་རྒྱག་ཡ་ཅིག་ཡོད་རེད་པ། དེ་འདྲ་གི་ཐོབ་ཐང་རེད་ཤག་དེ་ནས་Agriculture Shifting Cultivation ཞིང་ཁ་བཏབ་ཡ་ཅིག་ཡོད་རེད་པ། དེ་ཚོའི་སྒང་ལ་ཐོབ་ཐང་བྱེད་ཀྱོག་བྱས་རེད་པ། ཨ་ནི་Village Administration ཁོ་རང་ཚོ་འཛིན་སྐྱོང་ཅིག་ཡོད་མ་རེད་པ། གྲོང་གསེབ་ཀྱི་འཛིན་སྐྱོང་གི་ཨ་ནི་ད་དཔོན་པོ་དང་དེ་ཚོ་བདམས་བྱེད་ཀྱི་རེད་པ། མི་མང་ལ་དངོས་སུ་ཐོབ་ཐང་ཡོད་ཀྱོག་བྱས་པ་དེ་འདྲ་བཟོས་ཤག་ཟེར་བ། ཨ་ནི་ཆང་ས་རྒྱབ་ཡས་བྱས། དེ་ནས་social custom ད་གློ་པ་དེ་ཚོ་ལ་ཁོ་རང་ཚོ་རིག་གཞུང་དང་འཚོ་བ་སྐྱེལ་སྟངས་ཅིག་ཡོད་རེད་པ། ཁོ་རང་ཚོ་རང་གི་ཨ་ནི་རང་སྲིད་རང་སྐྱོང་བྱས་བྱས་པ་དེ་འདྲ་གི་ཐོབ་ཐང་ཅིག་རེད་ཤག Sixth Schedule ལབ་དེ། ད་དུང་judicial powers ལབ་ཞིག་འདུག་རེད་པ། ད་ལྟ་གྲོང་གསེབ་པ་དེ་ཚོའི་ད་གློ་པ་དེ་ཚོའི་ཁོ་རང་ཚོའི་གློ་པ་བསྡད་ས་ཡོད་རེད་པ། དེ་ལ་ཨ་ནི་སོ་སོའི་ཁྲིམས་ཁང་བཙུགས་བྱས་རེད་པ། Court ལབ་ན་ཁྲིམས་ཁང་རེད་པ། ཁྲིམས་ཁང་བཙུགས་བྱས་ད་ན་རྙོག་དྲ་ཡོང་གི་རེད་པ། མིའི་འཚོ་བ་ལ་ན་རྙོག་དྲ་མང་པོ་ཡོང་གི་རེད་པ། འོ་དེ་ཚོ་ཁོ་རང་ཚོ་ཁྲིམས་བཅད་ཡོད་ཀྱོག་བྱས་རེད་པ། ཁྲིམས་ཐག་བཅད་ཡོད་ཀྱོག་བྱས་རེད་པ། འོ་འདུག་སེ་གི་ཨ་ནི་ཐོབ་ཐང་མང་པོ་ཞེ་པོ་ཅིག་རེད་ཤག་རེད་པ། དེ་ནས་taxation power ཁྲལ་སྤྲད་ཡོད་བྱས་པ། འདི་ག་ལ་ཨ་ནི་ཁོ་རང་ཚོའི་དཔོན་པོ་དེ་ཚོ་ཁྲལ་བསྡུ་ཡ་ཡིན་ནའི་འདྲ། ས་སྒང་ལ་ཡིན་ནའི་ཁང་པ་ཡིན་ནའི་འདྲ། Market ཟེར་བ་ཁྲོམ་ར་ཡིན་ནའི་འདྲ། སེམས་ཅན་སྒང་ལ་ད་བ་ཕྱུགས་དང་སྒོ་ཕྱུགས་སེམས་ཅན་མང་པོ་ཡོད་རེད་པ། ཨ་ནི་མོ་ཊ་སྒང་དང་དེ་ཚོ་བྱས་རེད་པ། ཨ་ནི་ཅ་ལག་goods ལབ་རེད་པ། ང་ཚོ་བེད་སྤྱོད་བཏང་ཡ་དུག་ལོག་ཡིན་ནའི་འདྲ། ཟ་ཡ་ཡིན་ནའི་འདྲ། མང་པོ་ཅིག་ཡོད་རེད་པ། ཁྲོམ་རའི་ནང་ལ་བེད་སྤྱོད་བཏང་ཡ་དེ་ཚོ་ཁྲལ་ག་འདྲ་རྒྱབ་མེད་དེ་གཞུང་གི་ཨ་ནི་ཐོབ་ཐང་ཡོད་ཀྱོག་ཞུ་བ་འོང་དུ་བྱས། Protection of Land and Culture ལབ་ཤག་ཨ་ནི་རྒྱ་གར་གཞུང་གིས་ཨ་ནི་སྲུང་སྐྱོབ་བྱས་ཞུ་བ། ཁོ་རང་ཚོའི་ས་ཆ་དང་ཁོ་རང་ཚོའི་རིག་གཞུང་ལ་སྲུང་སྐྱོབ་བྱེད་ཀྱི་དེ་འདྲའི་གི་ཐོབ་ཐང་ཁོ་རང་ཚོ་ལ་སྤྲད་ཤག་དེ་ནས་ག་རེ་ལབ་འདུག་ལབ་ཡིན་ན་Job Reservation and Employment for the Locals ཟེར་གྱི་འདུག་རེད་པ། ད་རྒྱ་གར་གྱི་ཨ་ནི་ཁྲིམས་འདི་ནང་བལྟས་པ་ཡིན་ན་ད་ལྟ་རིགས་སྐྱོ་ཞིག་འདུག་པ། ད་ལིད་ན་ཟེར་གྱི་འདུག་པ། ཤུ་དྲ་ལ་ག་རེ། རིགས་སྐྱོ་ཞིག་འདུག་པ། དེ་ཚོ་ལ་ཡིན་ན་སྤུ་གུ་དེ་ཚོ་ཡིན་ནའི་འདྲ། མི་དེ་ཚོ་ལ་ཨ་ནི་རྒྱ་གར་གཞུང་གི་ཕ་གི་གི་གྲོས་ཚོགས་ཡིན་ནའི་འདྲ། གཞུང་གི་ལས་ཀ་བྱེད་ས་ཡོད་རེད་པ། Government job ཟེར་བ་དེ་ཚོ་ལ་ཨ་ནི་ཐོབ་ཐང་ཡོད་ཀྱོག་ཅིག་འདུག་པ། སྤུ་གུ་ཡིན་ནའི་སློབ་གྲྭ་འགྲོ་ཡས་མཐོ་སློབ་ཕྱིན་པ་ཡིན་ནའི་དེ་ཚོ་ལ་ཡང་སློབ་ཡོན་སྤྲད་ད་ཐོབ་ཐང་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་རྒྱ་གར་མི་སེར་མཚོན་པ་ཡིན་ན། ཡིན་ནའི་ལ་ལ་དྭགས་ལ་ཨ་ནི་ཐོབ་ཐང་དེ་མེད་དུས་ཙམ་པ་ཨ་ནི་ལ་དྭགས་ཀྱི་མི་དེ་ཚོ་རྒྱ་གར་གཞུང་ལ་དབུས་གཞུང་ལ་རེད་པ། ང་ཚོ་ལ་ཨ་ནི་job reservation government job ཟེར་བ། ཨ་ནི་རྒྱ་གར་གཞུང་གི་ཨ་ནི་ལས་ཀ་བྱེད་ས་དེ་ལ་ང་ཚོ་ལ་དེ་ཐོབ་ཐང་འདྲ་མཉམ་དགོས་ཡོད། ག་ཅི་ལབ་ན་ལ་དྭགས་དེ་རྒྱ་གར་གྱི་རེད་ལབ་བསྡད་ཡོད་རེད་པ། བྱས་ཙང་རྒྱ་གར་ཡིན་པ་ཡིན་ན་ཐོབ་ཐང་དེ་དགོས་ཡོད་ཟེར་བ་རེད་པ། དེ་ག་རེ་ཟེར་འདུག་ལབ་ཡིན་ན། ད་ལྟ་government job ཟེར་གྱི་འདུག་པ། གཞུང་གི་ལས་ཀ་གཅིག་པུ་མ་ཤག་ཨ་ནི་ཁ་ཤས་ཁ་ཅིག་ཨ་ནི་ག་རེ་ཅིག་འདུག་ལབ་ཡིན་ན། སྒེར་གྱི་ལས་ཀ་འདྲ་ལས་ཨ་ནི་ད་ལྟ་tribal ལས་ད་རིགས་སྐྱོ་ལས་ད་དེ་ཚོ་ལས་ཨ་ནི་ཐོབ་ཐང་ཡོད་ས་རེད་པ། དེ་ཚོའི་སྐོར་ལབ་བསྡད་ཤག་རེད་པ། ད་ལྟ་རྒྱ་གར་གྱི་India job reservation ཟེར་གྱི་འདུག་པ། ལས་ཀ་དེ་ད་ཐོབ་ཐང་རག་ཡས་ཅིག་ཡོད་རེད་པ། རྒྱ་གར་གཞུང་གི་འོང་དེ་ལ་དབྱེ་བ་གཉིས་འདུག་ཟེར་བ། དབྱེ་བ་དང་པོ་དེ་ག་རེ་འདུག་ལབ་ན་caste ཟེར་གྱི་འདུག་པ། རིགས་རུས། ད་ང་ཚོ་སྤྱིར་བཏང་མི་ཚང་མ་གཅིག་པ་རེད་པ། ཡིན་ནའི་ལས་ད་ལུང་པ་ཁ་ཤས་ནང་དེ་འདྲ་དབྱེ་བ་ཕྱེ་གི་འདུག་པ། མི་གཅིག་ཁྱེད་རང་སྐྱོ་པོ་རེད་ཟེར་ད་caste ལབ་འདུག་པ། འོང་དེ་ཚོ་ལ་ག་རེ་བཤད་འདུག་ལབ་ཡིན་ན། ཁྱེད་རང་གལ་སྲིད་shadow caste ལབ་ད་shadow tribe ལབ་རིགས་སྐྱོ་དང་ཨ་ནི་གློ་པའི་རིགས་ཡིན་ན་ཁོང་ཚོ་ལ་ག་རེ་བྱས། དེ་ནས་other backward class ཟེར་གྱི་འདུག་པ། ཨ་ནི་རིགས་སྐྱོ་ཅིག་ཡོད་རེད་པ། མི་དེ་ཚོ་ལ་ག་རེ་འདུག་ལབ་ཡིན་ན་རྒྱ་གར་གཞུང་གི་རེད་པ། reserve seat ད་seat ཅིག་རྐུབ་བཀྱག་ཅིག་ཉར་བསྡད་ཡོད་རེད། ཁྱེད་རང་government job ནང་ལ་གཞུང་གི་ལས་ཀ་བྱེད་ས་ལ་རེད་པ། འོང་དུ་བྱས་ལས་ཀ་གཅིག་པོ་མ་རེད། ད་education སློབ་སྦྱོང་བྱས། Legislation ད་ལྟ་legislature ལབ་ཞིག་འདུག་པ། ཁྲིམས་ཞིབ་ལྷན་ཁང་ཡོད་པ། འོང་དེ་ཚོ་ལ་ཨ་ནི་རིགས་སྐྱོ་གི་མི་ད་ལྟ་གོང་དུ་ཞུས་ཚར་ནང་བཞིན་SCs schedule caste དང་ཨ་ནི་schedule caste དང་schedule tribe ལབ་བྱས་རེད་པ། Other backward class དེ་ཚོ་ལ་ཨ་ནི་ཐོབ་ཐང་ཉར་བསྡད་ཡོད་རེད་ཟེར་བ། Schedule caste ལ་མཚོན་པ་ཡིན་ན་ད་ཨ་ནི་ད་15%ཉར་བསྡད་ཤག་རེད་པ། དེ་ལ་schedule tribe གློ་པའི་རིགས་བརྗོད་པ་གོང་དུ་ཞུས་ཚར་བ་དེ་ཚོ་ལ་7.5%ཉར་བསྡད་ཡོད་རེད་ཟེར་རྒྱ་གར་གཞུང་གི་རེད་པ། དེ་ནས་other backward class ལབ་ཡིན་ན་ད་སྐྱོ་ཅིག་ཡོད་རེད་པ། འོང་དེ་ཚོ་ལ་27%ཉར་བསྡད་ཡོད་རེད་ཟེར་བ། བསྡད་ས་reservation ལབ་ན། ད་ཁོང་ཚོ་སློབ་གྲྭ་ཐོན་བྱས་པ་ན་ད་དེ་ན་འཛུལ་ཡ་ཡིན་ཤག་རེད། 27%། 7.5%། སྤྱོད་ངན་མི་དེ་ཚོ་རེད་བ། རིགས་སྐྱོ་ལབ་རེད། ད་ཐོབ་ཐང་ཉམ་ཐག་ལབ་ན་འགྲིག་འདུག་རེད་བ། དེ་ཚོ་ལ་ཡིན་ན་རྒྱ་གར་གཞུང་གི་ཐོབ་ཐང་དེ་ཡོད་རེད་ས། ཡིན་ནའི་ལས་ཟེར་བ་ཨ་ནི་རྒྱ་གར་གྱི་ལ་དྭགས་ལ་ཡོད་རེད་པས་ལབ་ན་ཡོད་མ་རེད་ལབ། འོན་ཏེ་ལ་དྭགས་མི་དེ་ཚོ་ང་ཚོ་ལ་ཐོབ་ཐང་དེ་དགོས་ཡོད། ག་རེ་བྱས་ནས་ང་ཚོ་ཡོད་མ་རེད། ང་ཚོ་རྒྱ་གར་གྱི་མི་རེད་བ། རྒྱ་གར་གྱི་བ་ལ་རེད་བ་ཟེར་བ་འོན་ཏེ་སྐད་འབོད་བྱས་ཤག་ལ་དྭགས་ཀྱི་ཁ་སང་ད་སོ་སོ་རང་སྲོག་བློས་བཏང་བྱས་ངོ་རྒོལ་བྱས་པ། ངོ་རྒོལ་དེ་ན་ག་རེ་ཟེར་འདུག་ལབ་ཡིན་ན། ལོག་ས་བྷ་གི་རྐུབ་བཀྱག་ཡོད་རེད་བ། དེ་ཚོའི་ནང་ལ་ཨ་ནི་ལ་དྭགས་ལབ་ཞིག་དང་ཨ་ནི་ཀར་གིལ་ལབ་ཞིག་ལོགས་ཀ་དགོས་ཡོད་ལབ་ཤག་མཉམ་དུ་མིན་པ་བྱས་རེད་བ། ལ་དྭགས་ལ་རྐུབ་བཀྱག་དེ་དགོས་ཡོད་ལབ་ཤག་ལ་དྭགས་ཀྱི་མི་སེར་རེད་བ། འོང་འདུག་བྱས་ནས་སྐད་འབོད་བྱས་པ་རེད་ཟེར་བ། Constitutional Guarantees and Timelines ཟེར་གྱི་འདུག་བ། རྩ་ཁྲིམས་སྒང་གི་ད་འགན་འཁྱེར་ཡས་བྱས་པ་འོང་དེ་འགན་ལེན་ཟེར་བ། གེ་རན་ཊི་ལབ་ནི་འགན་ལེན་ཅིག་དགོས་ཡོད་ཟེར་བ། ད་གང་དེ་ངའི་དཔོན་པོ་དེ་ཚོ་གཅིག་གཅིག་བྱེའོ་གཉིས་བྱེའོ་ལབ་ད་དེ་བཤད་བསྡད་ཅིག་མ་གཞི་ཨ་ནི་ལག་ལེན་དངོས་སུ་མ་བསྟར་བ་བྱས་རེད་བ། སང་ཉིན་སང་ཉིན་སང་ཉིན་ནང་དུས་ཚོད་འགྱངས་བྱས་ཡིན་ན་ལོ་མང་པོ་ཅིག་ཕྱིན་པ་རེད་བ། འོང་དེ་ད་མི་སེར་དེ་ཚོ་དཀའ་ངལ་འཕྲད་བསྡད་ཡོད་རེད་བ། འོང་དེ་ངོ་རྒོལ་བྱས་ཤག་ཟེར་བ། ད་དེ་ག་རེ་འདུག་ལབ་ཡིན་ན། ཨ་ནི་ཕ་གིའི་ངོ་རྒོལ་བྱེད་མཁན་དེ་ཚོ་རླུང་ལངས་དགོས་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། Delay implementation ལབ་རེད་བ། ཁ་བཤད་ཆུ་ཡི་ལྦུ་བ་ལག་ལེན་གསེར་གྱི་ཐིགས་པ་ལབ་བྱས་པ། ང་རང་ཚོ་བོད་ཀྱི་གཏམ་དཔེ་ཅིག་ཨ་ནི་ཁ་ནས་ཅིག་བཤད་འོ་ཆེ་འོ་ཆེ་འོ་ཆེ་འོ་ལབ་ནས་མ་བྱས་པ་བྱས་ཡོད་པ། ལག་ལེན་དངོས་སུ་མ་བསྟར་བ་བྱས་འོང་འདུག་བྱས་ནས་ཨ་ནི Promise not being fully honored ཟེར་ཨ་ནི་དམ་བཅའ་བཞག་རྒྱུ་དེ། ཁ་ནས་བཤད་རྒྱུ་དེ་དངོས་སུ་ལག་ལེན་བསྟར་གྱི་མི་འདུག་སོང་དེ་ཨ་ནི་ངོ་རྒོལ་བྱེད་མཁན་གྱི་གཞོན་སྐྱེས་དང་ད་འགོ་ཁྲིད་མང་པོ་ཅིག་སྣེ་ཁྲིད་མཁན་ཁོང་ཚོ་ཚང་མ་རླུང་ལངས་རྒྱུ་མཚན་དེ་རེད་ཟེར། This demand for constitutional ཨ་ནི་རྩ་ཁྲིམས་ཡག་པོ་ཅིག་དགོས་ལབ་དེ་ཨ་ནི་ཁོང་ཚོས་ད་ངོ་རྒོལ་བྱེད་ཀྱི་དེ་རེད་བ། ཁོ་རང་ཚོའི་འདོད་པ་ཆེ་ཤོས་དེ་རེད་ཤག་གོང་དུ་ཞུས་པ་ནང་བཞིན་རེད་བ། ཐོབ་ཐང་ཡོད་མ་རེད་ཟེར་བ། Statehood ཟེར་དུས་མངའ་སྡེ་རང་གི་ཨ་ནི་ཁོ་རང་ཚོའི་ཐོབ་ཐང་དགོས་ལབ་དེ་རེད་ཤག་སྲུང་སྐྱོབ་བྱས་བྱས་པ་ཁོ་རང་ཚོའི་identity ལ་དྭགས་མི་ཡིན་ལབ་དེ་ལ་ཨ་ནི་རྒྱ་གར་ཁྱོན་ཡོངས་ཀྱི་ངོས་འཛིན་བྱས་དང་སྲུང་སྐྱོབ་བྱས་བྱས་རེད་བ། ཨ་ནི་culture ཁོ་རང་ཚོའི་རིག་གཞུང་ཡོད་རེད་བ། ཨ་ནི་ཁོ་རང་ཚོའི་ཁོར་ཡུག་ཡོད་རེད་བ། ཁོ་རང་ཚོའི་ས་ག་ལ་ཨ་ནི་དེའི་ག་ལ་སྲུང་སྐྱོབ་བྱེད་དགོས་ཡོད་འདུག་བྱས་ནས་ངོ་རྒོལ་བྱས་ཤག་ཟེར་བ། ད་དེ་ལ་དྭགས་དེ་ཆ་མཚོན་པ་ཡིན་ན་རྒྱ་གར་ནང་ལོགས་ལ་ཨ་ནི་ས་ཆ་དེ་མཐོ་པོ་བྱས་སྐམ་པོ་བྱས་རེད་བ། ཨ་ནི་དེ་ནས་ཁོར་ཡུག་གཏོར་སྐྱོན་ཆེན་པོ་ཞེ་པོ་ཅིག་ཕྱིན་ཡོད་རེད་ཟེར། ག་རེ་བྱས་ལབ་ཡིན་ན་tourism, due to tourism ཨ་ནི་militarization ཟེར་གྱི་དམག་གི་དེ་འདྲའི་དམག་སྦྱོང་བྱེད་ས་དང་ཨ་ནི་གཏོར་སྐྱོན་ཆེན་པོ་ཞེ་པོ་ཅིག་ཕྱིན་ཡོད་ཟེར་རེད་བ། ལ་དྭགས་ལ་ད་ང་ཚོས་ཧ་མ་གོ་དུས་ཙམ་པ་ཡིན་ན་ད་གསར་འགྱུར་ཅིག་སྔོག་དུས་ཧ་གོ་གི་འདུག་འོང་དུ་བྱེད་དུས་ཙམ་པ་ཡིན་ན་ལ་དྭགས་ཀྱི་མི་དེ་ཚོས་ག་རེ་ཟེར་འདུག་སོ་སོའི་ཨ་ནི་ཁོར་ཡུག་ལ་སྲུང་སྐྱོབ་ཅིག་བྱེད་དགོས་ཡོད་ཟེར་བ། ཨ་ནི་ཁོ་རང་ཚོ་ལ་ཐོབ་ཐང་དགོས་ཡོད་ཟེར་ལབ་བསྡད་ཤག་ད་གནའ་སྔ་མོའི་གི་ཨ་ནི་འཚོ་ཐབས་ཡོད་མ་རེད་པས། འོང་དེ་གཏོར་སྐྱོན་ཆེན་པོ་ཞིག་འགྲོ་གི་འདུག་ད་དེ་ཨ་ནི་སྲུང་སྐྱོབ་བྱེད་དགོས་ཡོད་ལབ་ཤག་ལས་འགུལ་དེ་རེད་བ། ད་ག་དུས་འགོ་བཙུགས་འདུག་ལབ་ཡིན་ན་ད་སྔོན་མ་ནས་གནང་བསྡད་འདུག་བ། བསོད་ནམས་དབང་ཕྱུག་ལགས་ལབ་ཞིག་འདུག་བ། ལ་དྭགས་ཀྱི་ཁོང་གིས་སྤྱི་ཟླ་9་པའི་ཚེས་པ་10་ལ་ཨ་ནི་ལས་འགུལ་དེ་སྤེལ་བ་རེད་ཟེར་བ། ལས་འགུལ་སྤེལ་གནང་བྱས་ག་རེ་གནང་འདུག་ལབ་ན་ཟས་བཅད་ངོ་རྒོལ་ཞི་བའི་ཐོག་ནས་ད་ཟས་བཅད་ངོ་རྒོལ་གནང་བྱས་ལབ་ན་ཨ་ནི་ཁོ་རང་ཚོ་ལ་དྭགས་དེ་statehood ཟེར་འདུག་བ། མངའ་སྡེ་ཁོ་རང་ཚོ་འཛིན་སྐྱོང་བྱས། Sixth Schedule Protection ལབ་ཞིག་འདུག་གོང་དུ་ཞུས་ཚར་བ་ནང་བཞིན་རེད་བ། གློ་བ་ལུང་པ་ལ་ཨ་ནི་ཐོབ་ཐང་ཅིག་ཡོད་མ་རེད་པས། འོང་དེ་ཚོ་ཁོ་རང་ཚོ་དགོས་བྱས་ནས་ཨ་ནི་ད་ལྟ་ལ་དྭགས་ཀྱི་བསོད་ནམས་དབང་ཕྱུག་ལགས་ཀྱིས་ཨ་ནི་སྣེ་ཁྲིད་བྱས་རེད་བ། འགོ་བཙུགས་པ་རེད་ཟེར་རེད་བ། ཚེ་རིང་དབང་ཕྱུག་ལབ་ཞིག་འདུག་ཁོང་དགུང་ལོ་72་རེད་ཤག་བཀྲ་ཤིས་སྒྲོལ་མ་ཁོ་རང་དགུང་ལོ་60་རེད་ཤག་རེད་བ། ཨ་ནི་ཁོང་ཚོ་གཉིས་བྱས་བྱས་རྒྱུན་རིང་པོ་fasting ཟེར་བ་ཁ་ལག་མ་ཟ་ཟས་བཅད་ངོ་རྒོལ་གནང་དུས་ཨ་ནི་གཟུགས་པོ་ནད་པ་ཆགས་བྱས་ཡིན་ན་སྨན་ཁང་འགྲོ་དགོས་ཁེལ་བ་རེད་ཟེར། ནས་སྤྱི་ཟླ་9་པའི་ཚེས་པ་24་གི་2025་ལ་ག་རེ་བྱས་འདུག་ལབ་ཡིན་ན། ཁོང་ཚོས་ད་ཞི་བའི་ཐོག་ནས་ངོ་རྒོལ་བྱས་བྱས་པ་འོང་དེ་འགོ་བཙུགས་ཤག་རེད་བ། ད་ངོ་རྒོལ་དེ་ཡིན་ན་ཨ་ནི་དྲག་སྤྱོད་ཆགས་ཡོད་རེད་ཟེར། ག་རེ་བྱས་ལབ་ཡིན་ན་ཨ་ནི་ཁོང་ཚོས་ཨ་ནི་ཉེན་རྟོག་པའི་མོ་ཊའི་མེ་སྲེག་བཏང་ཡོད་རེད་ཟེར། ཨ་ནི་དེ་ནང་བཞིན་གྱི་པུ་ལིས་ཀྱི་རེད་བ། ཉེན་རྟོག་པའི་མོ་ཊ་བྱས། དེ་ནས་BJP གི་ཨོ་ཕིས་ལ་རེད་བ། འོང་དེ་ལ་མེ་བཏང་བ་རེད་ཟེར་བ། ལས་ཁུངས་དེ་ལ་མི་བཞི་བསད་པ་རེད་ཟེར་བ། ད་དེ་ནང་ཨོཾ་མ་ཎི་པདྨེ་ཧཱུྃ། མི་བཞི་བསད་པ་རེད་ཟེར་བ། མི་60་ནས་80་བར་དུ་ལ་ཁོང་ཚོ་ད་ངོ་རྒོལ་བྱེད་མཁན་དེ་ཚོ་ཨ་ནི་རྨས་སྐྱོན་ཚབས་ཆེན་ཕོག་ཤག་ཟེར་བ། འོང་དེ་ཚོ་ཕོག་དུས་ཙམ་པ་ཡིན་ན་དེ་ནང་ལ་མི་40་ཡིན་ནའི་ལས་འདིར་བཞག་ས་ཉེན་རྟོག་པ་ཡོད་པ་འོང་འདྲ་རེད་ཤག་ལ་ཟེར་བ། ཞི་བའི་ཐོག་ནས་ཁོང་ཚོ་ངོ་རྒོལ་བྱས་འདྲ་བྱེད་དུས་ཙམ་པ་མི་མང་པོ་ཅིག་ཉེན་རྟོག་པས་ག་རེ་བྱས་འདུག་ལབ་ན། Tear gas ལབ་ཞིག་འདུག་དོ་འགྲོ་ཅིག་མིག་ཚ་བྱེད་ཀྱི་ལ་སོགས། ཁ་སང་ནེ་པཱལ་ལ་བལ་ཡུལ་ལ་ཨ་ནི་ཨིན་ཇི་མི་གཅིག་གིས་ཝི་ལོག་བཟོས་འདུག་ཁོ་དེ་ས་ཡ་10་20་ཅིག་གི་ལྟ་མཁན་རག་འདུག་ཡང་མི་མང་པོ་ཞིག་ལྟ། ཁོ་རང་གིས་འགྲེལ་བཤད་རྒྱག་འདུག་ཕ་གི་Gen Z ལབ་དེ་ངོ་རྒོལ་བྱེད་དུས་ཙམ་པ་ཡིན་ན། ཨ་ནི་ཁོ་རང་གི་བརྙན་ཐུང་ཅིག་རྒྱབ་སྐྱོར་དེ་དཔེ་སྐད་གྲགས་ཆེན་པོ་ཝའི་རལ་ལབ་ར་སྐད་གྲགས་ཆེན་པོ་ཅིག་ཆགས་འདུག་ཁོ་རང་གིས་འགྲེལ་བཤད་རྒྱག་འདུག་དོ་དེ་མིག་ཚ་གི་འདུག་མིག་པ་ཚ་གི་འདུག་ལབ་འདུག་འོང་དེ་འདྲ་གི་tear gas ལབ་ཞིག་འདུག་དེ་གློད་སོང་ཟེར་བ། ལ་ཐི་ལབ་ཡས་དེ་ད་སྐད་གྲགས་ཆེན་པོ་རེད་བ། ལ་ཐི་ཅར་རྒྱ་གར་ཉེན་རྟོག་པས་མགྱོགས་པ་གཞུ་ཡས་བྱས་པ་འདི་བྱས་རེད་བ། ཀར་ཕིའུ་ལབ་ཡས་བྱས་རེད་བ། ཨ་ནི་ཕྱི་ལོགས་འགྲོ་མ་ཆོག་དེ་འདྲས་བྱས་བྱས་མང་པོ་ཅིག་བྱས་པ་རེད་ཟེར་བ། ཕ་གི་ནང་ལ་ཨ་ནི་མི་གྲོངས་འདུག་བ། དེ་ནང་ལོགས་ལ། འོ་དེ་འདྲ་རེད་ཤག་ད་ལ་དྭགས་ཀྱི་གནས་ཚུལ་འདི་ཡིན། ལ་ལས་འགུལ་སྤེལ་མཁན་གྱི་ནི་བསོད་ནམས་དབང་ཕྱུག་ལགས་ཁོང་ཡིན་ན་སྤྱི་ལོ་1966་ལོའི་ལ་དྭགས་ཀྱི་ཡུལ་ལི་ཐོག་པོ་ཞེས་པའི་གྲོང་གསེབ་འདི་ལ་སྐྱེས་ཤག་རེད་བ། གླེ་ནང་གླེ་གི་འཁྲིས་ལ་ཡོད་རེད་ས། ཁོ་རང་གི་པཱ་ལགས་མིང་ལ་བསོད་ནམས་དབང་རྒྱལ་དང་། ཨ་ནི་པཱ་ལགས་འདི་ག་རེ་འདུག་ལབ་ཡིན་ན་སྔོན་མ་ཇམ་མུ་ནི་ཀ་ཤི་མིར་གྱི་ནི་བཀའ་བློན་ཟེར་མ་རེད་པས། ཆབ་སྲིད་པ་ཅིག་རེད་ཤག་ཟེར་བ། དེ་དུས་ད་དེ་དུས་ཇམ་མུ་ནི་ཀ་ཤི་མིར་དང་གོ་མེན་ལ་དྭགས་འདི་མཉམ་དུ་རེད་ཟེར་བ། ད་ལྟ་རྒྱ་གར་གྱི་ཉེ་ཆར་འདི་ཁ་ཐོར་བཟོས་འདུག་ཡང་འོང་དུ་བྱས་ནས་ཨ་ནི་ཁོ་རང་གི་ད་ཆུང་དུས་ཀྱི་འཚོ་བ་དེ་ཟེར་མ་རེད་པས། ག་འདྲ་འདུག་ལབ་ཡིན་ན་རང་ད་ལ་དྭགས་ཀྱི་གྲོང་གསེབ་ཅིག་ནང་ལ་འཚོ་བ་སྐྱེལ་བྱས་བསྡད་བསྡད་ཤག་རེད་བ། དེ་ནས་ལོ་9་བར་དུ་ནི་ནང་ལ་བསྡད་བསྡད་ཤག་ཟེར་བ། ག་ཅི་ལབ་ཡིན་ན་དེའི་ས་ཆ་དེ་ལ་སློབ་གྲྭ་ཡོད་མ་རེད་ས། ཁོ་རང་ཚོ་ད་ནང་གི་འཁྲིས་ལ་རེད་བ། གྲོང་གསེབ་ཚ་ཐག་ཆོད་ཅིག་ཡིན་ན་ལོ་9་ནས་སློབ་གྲྭ་འགྲོ་ཡ་རག་ཡོད་མ་རེད། དེ་ནས་ཁོ་རང་གི་པཱ་ལགས་དེ་སི་རི་ན་གར་ལ་ཞུ་དུས་ས་ཆ་ཞིག་རྒྱ་གར་གྱི་སི་རི་ན་གར་ལ་ཨ་ནི་ཆབ་སྲིད་པའི་ལས་ཀ་ཅིག་རག་རེད་ས། པོ་ལི་ཊི་ཀལ་ཨེ་པོའིན་མེན་ཊི་ཟེར་དུས་ཆབ་སྲིད་པའི་ལས་ཀ་ཅིག་རག་དུས་ཙམ་པ་ཡིན་ན་ཁོ་རང་སློབ་གྲྭ་ཅིག་ལ་འགྲོ་ཡ་རག་རེད་ས། ད་པཱ་ལགས་གནས་སྤོས་བྱེད་དགོས་རེད་བ། གནས་སྤོས་མཉམ་དུ་ཕྱིན་བྱས་ཡིན་ན་ཨ་ནི་ཁོ་རང་ཧིན་དི་བྱས་ཨུར་དུ་བྱས་ཨིང་ལིཤ་ཟེར་བ་དེ་ཚོ་སྦྱང་ཡ་རག་རེད་ས་རེད་བ། ཨ་ནི་སྦྱང་ཡ་རག་དུས་ཙམ་པས་ཁོང་གིས་ག་རེ་བཤད་འདུག་ལབ་ཡིན་ན། ཁོ་རང་གི་ཚོར་སྣང་དེ་ཧིའུ་མི་ལི་ཨེ་ཊེཌ་ལབ་བརྗོད་པ་མི་རྨ་བཅག་ཡ་དང་བརྙས་དགོས་ཡ་དང་དེ་འདྲ་ཅིག་བྱུང་སོང་ལབ་ཤག་ཆུང་ཆུང་གི་དུས་རེད་བ། ཁོ་རང་ད་ཧིན་དི་དང་ཨུར་དུ་དང་དབྱིན་ཇི་སྦྱང་སའི་སློབ་གྲྭ་ཅིག་ནང་ཕྱིན་ཟེར་བ། དེ་ནས་ལོ་12་སྐབས་སུ་ཡིན་ན་ཁོ་རང་ད་ལྡི་ལི་ལ་གནས་སྤོས་བྱས་ཤག་ཟེར་བ། ལྡི་ལི་ལ་གནས་སྤོས་བྱས་བྱས་ཡིན་ན་ལྡི་ལི་ནང་ལོགས་སློབ་གྲྭ་ཞིག་འདུག་ར། བི་ཤ་ཁྲི་ཡ་ཝིན་ག་རེ་ད་རྒྱ་གར་སློབ་གྲྭ་ཞིག་འདུག་འོ་འདི་ནང་སློབ་སྦྱོང་བྱེད་ཡ་རག་ཤག་ཟེར་བ། མཐོ་རིམ་སློབ་གྲྭ་ཟེར་མ་རེད་པས། འོ་འདི་རྒྱ་གར་གྱི་ནི་National Institute of Technology NIT ལབ་ཞིག་འདུག་སི་རི་ན་གར། འོ་འདི་ལ་ཨིན་ཇི་ནི་ཡར་རེད་པ། འོ་འདི་སློབ་སྦྱོང་བྱས་ཤག་ཟེར་བ། ཨ་ནི་སློབ་སྦྱོང་བྱས་ཚར་བའི་རྗེས་སུ་ཡིན་ན་ཨར་ཀི་ཊེག་ཅར་ལབ་རེད་པ། བཟོ་བཀོད་བཟོ་སྐྲུན་གྱི་སློབ་སྦྱོང་བྱས་རེད་པ། འོ་འདི་ཧྥ་རན་སི་ལ་སློབ་སྦྱོང་བྱེད་ག་རག་ཤག་ཟེར་བ། ཁང་པ་རྒྱག་ཡའི་བཟོ་བཀོད་ཀྱི་རེད་པ། འོ་འདུག་བྱས་ཧྥ་རན་སི་ལ་སློབ་སྦྱོང་བྱས་ལོ་2་རག་ཤག་ཟེར་བ། ཁོ་རང་གི་མི་ཚེ་ནང་ཡིན་ན་ཨ་ནི་སློབ་སྦྱོང་བྱས་རག་བྱས་ཨ་ནི་ཕྱི་རྒྱལ་ལ་སློབ་སྦྱོང་བྱས་རག་དེ་ནས་སྤྱི་ལོ་1988་ལ་ཚུར་ལ་དྭགས་ལོག་སླེབས་བྱས་རེད་པ། ཁོ་རང་གི་གྲོགས་པོ་ཟེར་བ་རེད། བྷ་ར་དར་ལབ་འདུག་བ། སྤུན་ཀྱག་དང་ཨ་ནི་གྲོགས་པོ་ཡོད་རེད་པ། དེ་ཚོ་མཉམ་དུ་བྱས་བྱས་རེད་པ། མི་ལྔ་འདུག་མི་ལྔ་གིས་ག་རེ་བྱས་འདུག་ལབ་ན། Student Educational Culture Movement of Ladakh ལ་ལ་དྭགས་ཀྱི་སློབ་ཕྲུག་དང་ཨ་ནི་ཤེས་ཡོན་ལྷན་ཚོགས་ཟེར་མ་རེད་པ། དེ་འདྲས་ཀྱི་ཨ་ནི་ལས་འགུལ་སྤེལ་ཡས་ཀྱི་ཚོགས་པ་ཅིག་བཙུགས་བཞག་རེད་པ། ཚོགས་པ་དེ་བཙུགས་བྱས་ག་རེ་བྱས་འདུག་ལབ་ན། ལ་དྭགས་ནང་ལོགས་ལ་ལོ་ཀལ་ཨེ་ཇུ་ཀེ་ཤན་ཟེར་བ། ལ་དྭགས་ཀྱི་མི་ལ་ཨ་ནི་སོ་སོ་དེ་ཚོ་སློབ་སྦྱོང་སྤྲད་བྱས་རེད་པ། ཨ་ནི་དཔེ་ཆ་བཞག་པ་ཡིན་ན་ད་ལྟ་སློབ་ཕྲུག་འདྲས་སློབ་སྦྱོང་ཡག་པོ་མེད་པ་བྱས་ཡིག་རྒྱུགས་མ་འཕྲོད་བྱས་པ་ཡིན་ན་སྤྱི་ཚོགས་ནང་གཡུག་བཞག་ར། ཁོ་ད་ཡིག་རྒྱུགས་འཕྲོད་མ་འབུར་ཏོ་རེད་ལབ་ནས་དེ་འདྲས་མེད་པ་བྱས། ཁོང་གིས་ག་རེ་བྱས་འདུག་ལབ་ན། སློབ་སྦྱོང་ཡག་པོ་མེད་སྐྱོ་དེ་ཚོ་ལ་ཟུར་ཁྲིད་གནང་ཡ་དང་དེ་འདྲས་རོགས་སྐྱོར་གནང་ཤག་ཟེར་བ། འོ་འདུག་བྱས་ཡིན་ན་ཁོང་གིས་ཨ་ནི་སློབ་སྦྱོང་སྒང་ལ་ཨ་ནི་ལས་འགུལ་སྤེལ་ཡ་བྱས་རེད་པ། ལ་དྭགས་ནང་ལོགས་ལ་དམིགས་བསལ་གྱི་ལ་དྭགས་ཀྱི་སྐད་ཡིག་དང་རིག་གཞུང་དང་ཁོར་ཡུག་དེ་ཚོའི་སྒང་ལ་ཨ་ནི་དཔེ་དེ་གཟབ་ནན་གནང་ཡ་དང་འབད་བརྩོན་ཞེ་པོ་ཅིག་གནང་ཤག་ཟེར་བ། དེ་ཚོ་ཡར་རྒྱས་བཏང་ཡ་ལ་རེད་པ། དགེ་རྒན་གྱི་ཨ་ནི་སྦྱོང་བརྡར་ཟེར་མ་རེད་པས། ད་དགེ་རྒན་ལ་དེ་གལ་ཆེ་ཤོས་རེད་པ། འོ་དེ་ཚོ་ལ་ཊི་ཆར་ཊེ་ནིང་ཟེར་བ། དགེ་རྒན་ལ་སྦྱོང་བརྡར་བྱས་ཡར་རྒྱས་བཏང་ཡ་ཅིག་ཡོད་རེད་པ། འོ་ལ་དྭགས་ཁོ་རང་ཚོ་ནང་ལོགས་ཀྱི་སྤྱི་ཚོགས་ཅིག་ཡོད་རེད་པ། འོ་དེ་ལ་ཡར་རྒྱས་བཏང་ཡ་གི་ལས་འགུལ་མང་པོ་ཞིག་སྤེལ་ཤག་ཟེར་བ། དེ་ནས་Operation New Hope ལབ་ཞིག་འདུག་ཡང་སྤྱི་ལོ་1994་ནང་ལོགས་ལ་ཁོ་རང་གིས་ཨ་ནི་འདི་བྱས་ཤག་ཚོགས་པ་ཞིག་བཙུགས་ཤག་རེད་པ། འོ་འདི་ཚོགས་པ་བཙུགས་བྱས་ཡིན་ན་ཨ་ནི་Education Department ཟེར་བ་སློབ་ཚན་གྱི་ཤེས་ཡོན་གྱི་སྡེ་ཚན་ཅིག་བཟོས་བྱས་རེད་པ། དེ་ནས་ད་ལྟ་གྲོང་གསེབ་མང་པོ་ཅིག་ནང་ལ་ད་སློབ་གྲྭ་མེད། སྤུ་གུ་མི་ཚོ་དཀའ་ལས་ཞེ་པོ་ཅིག་འཕྲད་སྡོད་དུས་ཙམ་པ་སློབ་གྲྭ་རྒྱབ་ཡས་འདྲ་ཡོད་མ་རེད་པས། སློབ་གྲྭ་ཡོད་སྐྱོ་དེ་ཚོ་ཡར་བཏང་ཡ་དེ་འདྲའི་གི་ལས་ཀ་མང་པོ་ཅིག་བྱས་ཤག་ཟེར་བ། དམིགས་བསལ་གྱི་Better Teacher Training ཟེར་འདུག་བ། དགེ་རྒན་ཡག་པོ་ཅིག་དགོས་ཡོད་སྐྱོ་དེའི་སྒང་ལ་དགེ་རྒན་ཡོད་སྐྱོ་དེ་ཚོ་སྒང་ལ་ཡར་བཏང་ཡ་སྦྱོང་བརྡར་སྤྲད་དེ་འདྲ་བྱས་ཤག་ཟེར་བ། དེ་ནས་Curriculum Reform ཟེར་འདུག་བ། ཨ་ནི་ད་ལྟ་ལ་དྭགས་ནང་ལ་ཡི་གེ་བསླབ་བསྡད་སྐྱོ་དེ་ཡིན་ན་ཡང་བསྐྱར་འགྱུར་བ་བཏང་ཡ་བྱས་པ། ད་ཉི་མ་ཉི་མ་གཅིག་བསླབ་བསྡད་པ་ཡིན་ན་ད་དེ་རིང་ཁ་སང་དུས་ཚོད་དང་བསྟུན་པའི་སྤུ་གུ་ལ་བསླབ་དགོས་རེད་པ། འོ་འདི་ལ་ཡར་རྒྱས་བཏང་ཡ་ཁོ་རང་གིས་ད་སྤྱི་ལོ་1994་ལ་ལས་ཀ་གནང་ཤག་རེད་པ། ཁོར་ཡུག་དང་འབྲེལ་བའི་ཨ་ནི་གསར་གཏོད་ག་རེ་གནང་འདུག་ལབ་ཡིན་ན། འཁྱག་པ་གི་ཨ་ནི་མཆོད་རྟེན་Ice Stupa ཟེར་ར། སི་ཊུ་པ། Ice Stupa འདི་ཡིན་ན་ཨ་ནི་ད་ལྟ་གེ་ལེག་ཤི་འདྲ་རྫུན་མ་འདྲ་ཡོད་པ། ད་ལྟ་དགུན་ཁའི་སྐབས་སུ་གནམ་གཤིས་གྲང་མོ་ཅིག་ཡིན་དུས་ཙམ་པས་དེ་འདྲས་ཀྱི་ཨ་ནི་འཁྱག་པ་གི་མཆོད་རྟེན་འདྲ་བཞེངས་ཡ་དང་རེད་པ། དེ་ནས་ག་རེ་བྱས་འདུག་ལབ་ཡིན་ན། ཆུ། ལ་དྭགས་ས་ཆ་མང་པོ་ཅིག་སྐམ་པོ་རེད་པ། ཆུ་བཏང་ཡ་བཟོ་འདྲ་དང་། འོ་དེ་འདྲས་ཀྱི་ཨ་ནི་ལ་དྭགས་ཀྱི་ནང་ལོགས་ལ་ལས་ཀ་མང་པོ་ཅིག་བྱས་ཤག་རེད་པ། ལ་དྭགས་དམིགས་བསལ་གྱི་ཆུ་དཀོན་པོ་ཞེ་དྲག་ཡོད་རེད་ས། Water scarcity ཟེར་འདུག་ག་དམིགས་བསལ་གྱི་ཌེ་ཛར་ཊི་ཟེར་བ་བྱེ་ཐང་ལ་ཨ་ནི་ས་ཆ་སྐམ་པོ་ཅིག་ཡིན་དུས་ཙམ་པས་ཁོང་གིས་ཆུ་ འཐེན་ཡས་བྱས་པ་ཨ་འདྲས་ཀྱི་ཐབས་ཤེས་བཏང་ཡོད་རེད་ས། ལ་དྭགས་ཀྱི་ཨ་ནི་ས་ཆ་ཁུག་ཀྱོག་དེ་ཚོ་ལ་ཡིན་པས་ན་གློག་ཡོད་མ་རེད་པ། ཁོང་གིས་ག་རེ་བྱེད་འདུག་ལབ་ན་སོ་ལར་པ་ཝར་ལབ་རེད་པ། སོ་ལར་གློག་ཉི་མའི་འོད་ཀྱིས་དེ་ཨ་ནི་གློག་བསྒྱུར་ཡས་བྱས་པ་འོ་དེ་འདྲས་ཀྱི་བེད་སྤྱོད་བཏང་ཡས་དེ་ཨ་ནི་མི་མང་པོ་ཅིག་ལ་བསླབས་བཞག་རེད་པ། ཐོན་ཁུངས་དེ་ཚོ་བེད་སྤྱོད་བཏང་བྱས་འཚོ་བ་ཡར་རྒྱས་བཏང་ཡས་བྱས་པ་དེ་འདྲས་བསླབས་བཞག་ལས་ཀ་མང་པོ་ཅིག་བྱས་བསྡད་ར། སྔོན་མ་སྤྱི་ལོ་1988ནས་བྱས་བསྡད་དུས་ཙམ་པས་ཁོ་རང་ལ་བྱ་དགའ་འདྲས་རག་བཞག་རེད་པ། བྱ་དགའ་དེ་ག་རག་འདུག་ལབ་ཡིན་ན་རེན་སམ་མེ་གེ་སེ་སི་ཨེ་ཝར་ཌི་ལ་2018ལོ་ལ་བྱ་དགའ་ཅིག་རག་བཞག་རེད་པ། བྱ་དགའ་དེ་རག་དུས་ཙམ་པ་ཡིན་ན་རྒྱ་གར་རྒྱལ་ཡོངས་ལ་ཁོ་རང་ཡང་ད་སྐད་གྲགས་ཆེན་པོ་ཅིག་ཆགས་བསྡད་ཤག་ཟེར་བ། ལས་འགུལ་སྤེལ་མཁན་གྱི་མི་ཅིག་རེད་པ། ཨ་ནི་རེལ་ལའིཕ་པུ་ཀེཤ་དབང་འདུས་ལབ་འདུག་རེད་པ། མི་དེ་ཚོས། ཐྲི་ཨི་ཌི་ཡཊ་ལབ་ད་ང་ཚོ་སྔོན་མ་ཀོ་ལེཇ་ཟེར་བ་མཐོ་སློབ་འགྲོ་དུས་ཙམ་པ་ལྟད་མོ་ཅིག་སྐད་གྲགས་ཆེན་པོ་ཆགས་མ་སོང་བའི་ལ་དྭགས་འཁྲབ་སྐྱོ་དེ། དེའི་ནང་ལོགས་ལ་པུ་ཀེཤ་ག་རེ་དབང་འདུས་ལབ་ཅིག་རེད། འོ་དེ་དངོས་གནས་དེ་ཁོ་རང་རེད་ལབ་ཡོད་རེད་ས། ག་ཅི་ལབ་ན་ཁོ་རང་གི་མི་ཚེའི་ནང་ལ་ཡིན་ན་ཨ་ནི་ལ་དྭགས་ལ་འགྱུར་བ་ཆེན་པོ་ཞིག་བཏང་ཡོད་རེད་ས། དམིགས་བསལ་གྱི་སློབ་སྦྱོང་སྒང་ལ་ར་སློབ་སྦྱོང་བྱས་ཨ་ནི་གསར་གཏོད་ཀྱི་རྣམ་པ་མང་པོ་ཅིག་གློག་ཁྲིད་ཡས་སོ་ད་མང་པོ་ཅིག་བྱས་ཡས་སོ་རེད་པ། འོ་འདུག་བྱས་ནས་ཨ་ནི་དགེ་རྒན་ལ་ཨ་ནི་དེ་བསླབ་ཡས་དང་འཚོ་བ་ཡར་རྒྱས་བཏང་ཡས་མང་པོ་ཅིག་བྱེད་དུས་ཙམ་པས་མི་དེ་ཚོས་རེལ་ལའིཕ་པུ་ཀེཤ་དབང་འདུས་ལབ་ཡོད་རེད་ས་རེད་པ། འཚོ་བ་དངོས་ཀྱི་ཨ་ནི་ད་དངོས་གནས་ཀྱི་ཕོ་རྒོད་ཟེར་མ་རེད་དེ་འདྲས་ཅིག་ལ་ངོས་འཛིན་བྱེད་ཡོད་རེད། ཉེ་བའི་ལོ་ཤས་ནང་ལ་ཁོ་རང་ཡིན་ན་ལས་འགུལ་པ་ཅིག་ཆགས་བསྡད་ཡོད་རེད་ཟེར་བ། ལས་འགུལ་པ་དེ་ད་ལ་དྭགས་འདི་ལ་ཨ་ནི་སི་ཊེཊ་ཧུཌ་གོང་དུ་ཞུས་ཚར་ནང་བཞིན་ཁོ་རང་ཚོ་མངའ་སྡེ་གི་ཐོབ་ཐང་ཡོད་རྒྱུ་རེད་པ། དཔོན་པོ་བདམས་ཡས་ཡོད་རྒྱུ། སིག་སི་ཤེ་ཌུལ་ལབ་ཡོད་འདུག་ག་མི་གཞན་པ་མངའ་སྡེ་གཞན་པ་གི་སློབ་པ་དེ་ཚོ་ལ་ཨ་ནི་ག་རེ་བྱང་ཤར་གྱི་ལུང་པ་དེ་ཚོར་ཐོབ་ཐང་ཡོད་རྒྱུ་ཁོ་རང་ཚོ་ལ་དགོས་ལབ་བྱས་པ་འོང་འདུག་བྱས། ཁོང་གིས་ཨ་ནི་ཟས་བཅད་ངོ་རྒོལ་གནང་ཡ་ད་ཨ་ནི་འདི་གནང་དགོས་རེད་ས། ཁོར་ཡུག་སྒང་ལ་སྲུང་སྐྱོབ་བྱེད་ཡ་ལ་ཨ་ནི་མང་པོ་ཞིག་ལ་དྭགས་ལ་སྲུང་སྐྱོབ་བྱེད་དགོས་ཡོད་ལབ་དེ་ཁོ་རང་གི་དམིགས་ཡུལ་དེ་རེད་ས། དམིགས་བསལ་གྱི་ཨ་ནི་2125སྤྱི་ཟླ་9པ་ལ་རེད་པ། ཁོང་གིས་འདུག་བྱས་ནས་འབོད་སྐུལ་གནང་དགོས་རེད། རྒྱལ་སྤྱིའི་ཐོག་ལ་རེད་པ། རྒྱ་གར་ལ་དམིགས་བསལ་གྱི། དེ་ནས་ཡིན་ན་ཨ་ནི་ཁོ་རང་གིས་སྤྱི་ཟླ་24། སྤྱི་ཟླ་9པའི་ཚེས་པ་24 2025ནང་ལ་ཡིན་ན་ཨ་ནི་ད་དེ་ལ་དྭགས་ནང་ལོགས་ལ། གནས་ཚུལ་དེ་བྱུང་བ་ར་བྱུང་དུས་ཙམ་པ་ཡིན་ན་ཨ་ནི་ཁོ་རང་བསོད་ནམས་དབང་ཕྱུག་ལ་འཇུས་བཞག་ཟེར་བ། རྒྱ་གར་གྱི་ཉེན་རྟོག་པས། འོང་དུ་བྱས་ན་ཁོ་རང་ཡིན་ན་ད་ཕྱག་ལས་མང་པོ་ཞིག་གནང་བཞག་ད་ལྟའི་ཆ་ནས་འཇུས་བཞག་ད་ལས་འགུལ་འདིའི་རྐྱེན་བྱས་བྱས། ང་ཚོ་དེ་རིང་ཡིད་སྐྱོ་བའི་གནས་ཚུལ་འདི་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་འདི་མཇུག་བསྡུ་ཡས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ། བདེ་བཅང་གོ།